ལོ་གསར་བཀྲ་ཤིས་བདེ་ལེགས། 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 ནི་སྤུན་ཟླ་ཡོངས་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་དང་ཆ་ལ། ད་རེས་ལོ་གསར་ཉིན་མོ་གཉིས་པ་འདི་རེད་ཤག་ཨ་ནི་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་བླ་མ་རྣམ་པ་གཉིས་ཕེབས་ཡོད་རེད། ཨ་ནི་སྨན་རྩིས་ཁང་གི་གཡོ་སྦྱོར་སྡེ་ཚན་འདི་ལ་ཡ། ཨ་ནི་དེ་དུས་ཨ་ནི་ངེད་ཀྱི་བླ་མ་རྣམ་པ་གཉིས་ལ་ཨ་ནི་སྐྱུར་ཇ། སྐྱུར་ཇ་ལབ་ན་ད་གི་རིན་ཊི། སྣ་ཁ་གཉིས་ཐོག་ནས་ནི་ཁོང་རྣམ་པ་གཉིས་ལ་ཆོས་བརྡ་བཏང་ཡ་ཆེད་དུ་ཨ་ནི་ཕུལ་ཡོད་རེད། ཨ་ནི་འདིའི་སྐོར་ལ་ཁོང་རྣམ་པས་ཀྱི་ཨ་ནི་ད་གསལ་བཤད་ཞུས་ན་མ་གཏོགས། འདི་གི་ཚོར་བ་ཞུས་ན་མ་གཏོགས། འདི་གི་བྲོ་བ་ཞུས་ན་མ་གཏོགས། འདི་གི་ཕན་ཐོགས་ཞུས་ན་མ་གཏོགས། ཨ་ནི་འདི་ཙམ་དུ་མ་ཡིན་པ་ད་ཁོང་ཚོ་དངོས་སུ་འདི་བྲོ་བ་མྱོང་ཚར་བའི་གཞུག་ལ་ཡང་དེ་དུས་སོ་སོ་གི་རང་ཐོག་ནས་ནི་ག་འདྲ་འདྲ་བོ་ཅིག་བཤད་ཡ་ཡོང་གི་འདུག་ར། བཀའ་མོལ་འདྲ་བོ་ག་འདྲ་ཡིན་མིན་ཅིག་ཨ་ནི་ཁོང་རྣམ་པ་ལ་ཅིག་ཞུ་རྒྱུ་ཡིན། ཡ། དེ་ཇ་ཞིམ་པོ་འདུག་རེད། ད་དེ་པུ་ཏི་ན་ཟེར་གི་འདུག་བ། རྒྱ་གར་སྐད་ན་སྐད་ཡིན་ན་ལ་དྭགས་སྐད་ན་དེ། དེ་ཅ་ཊིན་བཟོ་བྱས། ཅ་ཊིན་བཟོ་བྱས། དེ་ནས་བག་པའི་སེན་གོང་གཡོགས་བྱས། བག་པའི་སེན་གོང་མར་ཁུ་དེ་སྣུམ་དེ་རྒྱག་བྱས། བག་པའི་སེན་གོང་གཡོགས་ནས་ཀྱི། དེ་ནས་ཐ་ལི་ནང་ལ་བྱུར་བྱུར་དེ་ག་སོང་ན་འདི་ད་ག་ནས་ཟ་ཐུབ་བསམ་ན། གར་སོང་དུ་སོང་མ་ཟ་ཐུབ་ཀྱི་རེད་ད། ད་དེ་ཞོགས་པའི་རྒྱགས་དེ་ཟ་ཚར་ན་ཉི་མ་གང་ག་ཁ་ལག་མེད་ན་ཅིག་གང་སྐྱོན་མེད་རེད། དེ་དུས་ཟ་ཐུབ་ཀྱི་རེད། ཁོ་དཔེ་ལྟོགས་ཡ་མེད་ཀྱི་རེད། ཡ་ཡ། དེ་དཔེ་འདྲ་ཞིབ་པོ་ཡོད་རེད། དེ་ཅ་ཊིན་བཟོ་འདུག་བ། ལ་དྭགས་ཀྱི་ཅ་ཊིན་བཟོ། ཅ་ཊིན་བཟོ་དེ་ལ་བག་པ་གཞན་དག་ཅིག་ག་ཁོ་མ་རེད། དེ་སེན་གོང་དེ་ལག་པས་བྲིས་བྲིས་ཞིག་པ་ཟ་ཟ། ཡ་ཡ། བླ་མ་མཚན་ཞུས་པ་ན་ག་འདྲ་ཡིན་ན། ང་རྒྱ་ཆུང་ཡིན། རྒྱ་ཆུང་། རྒྱ་ཆུང་། ལགས་སོ། བླ་མ་ཕ་ཡུལ་ལ་དྭགས་ནས་རེད་ཤག་ཕ་ཡུལ་ལ་དྭགས་གཞིས་ཆགས་ནས་རེད། ལགས་སོ། ད་ལྟ་བླ་མ་ལ་ཇ་གི་སྣ་ཁ་གཉིས་ཕུལ་ཡོད་རེད། གཅིག་འདི་ང་ཚོ་ཟ་ཐུག་ལབ་དགོས་རེད་བ། བོད་ཀྱི་ཐོག་ནས་ཟ་ཐུག་ཞུ་གི་རེད་བ་བླ་མ། ཟ་ཐུག་རེད། རེད། ཟ་ཐུག་ཟ་ཐུག་ཨ་ནི་གཅིག་འདི་ག་ས་པུ་དི་ན་རྒྱ་གར་གྱི་ད་སྒོག་ཙེ་ཕོ་བ་རེ་ཞུས་ན་བོད་པའི་འདི། ཨ་ནི་བླ་མ་ཁྱེད་རང་གིས་ད་འདི་ལ་ག་རེ་ཞུ་ཡ་ཡོད། ཟ་ཐུག་ང་གི་ད་ཁྲིད་ཞུ་ཡ་མེད་ད། ཅི་བྱེད་བླ་མ། ད་ཅི་ཤོད་ད། བླ་མ་རྒྱ་ཆུང་གི་མང་པོ་གསུངས་ཡོད་དེ་ང་ཅི་ཤོད་དགོས་ས་མ་རེད་ད། རེད། ད་ཁྱེད་རང་གི་ཐོག་ནས་ར་བ་བླ་མ། ཁྱེད་རང་གིས་འདི་ལ་བྲོ་བ་ག་འདྲས་མྱོང་ཡོད་མེད་ར་བ། ཁྱེད་རང་གིས་འདི་ལ་ག་འདྲས་འདྲ་པོའི་བསམ་བློ་ཅིག་ཡོད་འདི་ཅིག་ཨ་ནི་ཞུས་ད། བླ་མ་གི་ཀུན་སློང་ག་རེ་འཁྱེར་ཡོད་འདི་ལ། ད་ཇ་དཔེ་ཞིམ་པོ་བཟོས་རོགས་བྱས། དེ་ནས། གི་རིན་ཊི་ལ་ཞིམ་པོ་ཅི་ཡོད་བླ་མ་ད། ཞིམ་པོ་ཅི་ཡོད་འདི་ལ། ཞིམ་པོ་ཨེ། བྲོ་བ་མེད་རེད་ལབ་དགོས་རེད། མི་གིས་བྲོ་བ་ཞིམ་པོ་མི་འདུག་བྲོ་བ་མི་འདུག་ཆུ་ཚ་པོ་དང་ཁོལ་མ་ཅིག་རེད་ལབ་ན་དམིགས་བསལ་ཅིག་ཁྱེད་རང་ལ་བཤད་ཡ་ག་ཡོད་བླ་མ། ད་ཅི་བཤད་ཡ་མེད་ད། ད་བཤད་ཡ་མེད། མེད་བླ་མ། བླ་མ་ལ་ག་རེ་ཞུ་ཡ་ཡོད། དེ་ཞིམ་པོ་ཡིན་འདུག་དེ། ཟ་ཐུག་ཟ་ཐུག་ཟེར་དུས་ཟ་ཐུག་རེད་འདུག་བ། ཨོ་འདི་ཟ་ཐུག་ཟེར་དུས་ད་སྤྱིར་བཏང་གི་རྗེ་བཙུན་མི་ལ་གི་བཞེས་ཡག་བྱས། བྱིན་རླབས་ཆེན་པོ་བྱས། ང་ཚོ་ཕ་ཡུལ་ནས་འདྲ་བྱས་ན་ལོ་གཅིག་གི་ནང་འདི་ཐེངས་མ་གཅིག་ཟ་དགོས་རེད། རེད། ཟ་ཐུག་རྗེ་བཙུན་མི་ལ་རིན་པོ་ཆེ་བྱིན་རླབས་རེད་ཟེར། ཡིན་གཅིག་མིན་གཅིག་ཟ་དགོས་རེད་ཟེར་ཟ་ག་བྱས་རེད། ད་དེ་ད་ཅི་ཟ་ཤེས་ཡོད་མ་རེད། དེ་ཁ་རོག་ཟ་དགོས་ར། སྤྱིར་བཏང་གི་དེ་བྲོ་བ་ཆེན་པོ་ཞིམ་པོ་ཞེ་པོ་རེད། ཡིན་ན་ཁྲག་ལ་ཏོག་ཙམ་གནོད་ཀྱི་ཡོད་འདུག་བ། དེ་ནས་དེ་ཟ་ཐུག་གི་ཇ་དེ་དེ་རིང་མི་འཐུང་མ་མྱོང་། ད་ག་འདྲ་རེད། བྲོ་བ་ལྟ་དགོས་རེད། རེད་རེད་རེད། བླ་མ་དང་པོ་དང་པོ་ཡིན་ར། རེད། ཞིམ་པོ་འདུག་ཁམས་བདེ་པོ་འདུག་ཁམས་བདེ་པོ་ཡག་པོ་འདུག་བླ་མ་གི་རྒྱ་དེ་དེའང་སྐྲག་མོ་འདུག་ད། ད་བླ་མ་རྣམ་པ་གཉིས་འདུག་ཕེབས་དེ་ག་ལ་ནི་ངེད་ཀྱིས་འདུག་འདི་ལ་ཕེབས་ཤོག་ལབ་ནི། གསོལ་ཇ་མཆོད་ག་ཕེབས་ཤོག་ལབ་ནི་སྐད་བཏང་ཡོད། ད་དེ་འདྲ་འདྲ་པོ་རེད། ད་ང་རང་གི་ཉམས་མྱོང་ཅིག་ཞུས་པ་ཡིན་ན་ར། ད་འདི་བཟོ་ནས་ད་ཕལ་ཆེར་འདི་ལ་ལས་ཀ་ལེན་བྱས་ད་ལག་ལེན་འདྲ་པོ་ཅིག་ཞུ་རོགས། ད་ལོ་གཅིག་འགྲོ་གི་ཡོད་རེད། འདི་དུས་ཐེངས་གཅིག་བི་ལིང་ཡོད་ར། བིར་བི་ལིང་། ཨེ་ཤི་ཡ་སེ་ཀེན་ཌ་པེ་ར་ག་ལའི་ཌིང་བིར་བི་ལིང་ཡོད་ར། ད་འདི་ད་ག་ལབ་དགོས་རེད། ཨེ་ཤི་ཡ་གི་ད་མཐོ་ཤོས་ནང་ནས་ཨང་ཀི་གཉིས་པ་འདི་སླེབས་ཡོད་རེད། ད་འདི་ལ་ངས་ཐེངས་གཅིག་གོམ་པ་སྤོ་ནས་འདུག་འགྲོ་དགོས་ར། ཊེ་ཀིང་ཞུས་ན་མ་གཏོགས་ར། ཨ་ནི་ཊེ་ཀིང་འགྲོ་འདི་ག་ལ་ཟ་ཐུག་གི་ཇ་འདི་ཇ་དམ་ནང་ལ་བླུགས་ནས་འདུག་ཁྱེར་འགྲོ་པ་བཏུང་གི་བཏུང་གི། འདི་ལ་ཐང་ཆད་མེད་སྐྱོ་ཅིག་བྱས། ཨ་ནི་གཅིག་ཡོད་ར། ང་ཚོ་གཙོ་བོ་དེ་ཐང་ཆད་མེད་སྐྱོ་ཅིག་ཡོད་རེད། ག་རེ་བྱས་ན་ད་ང་ཚོ་གཅིག་ནས་ནི་རླུང་ནོན་གྱི་རེད་བ། རླུང་གི་ན་ཚ་ཡོད་པ་ན་དེ་ནོན་བཞག་གི་རེད། ཨ་ནི་བོད་ཀྱི་གསོ་བ་རིག་པ་སྨན་གཞུང་ནང་ལོགས་ལ་བ། ད་དེ་རླུང་མཁྲིས་བད་ཀན་གྱི་ཟས་སྤྱོད་བསྟེན་དུས་སྐབས་ལ་རླུང་གི་ཁ་ལག་གཙོ་བོ་བསྟེན་གྱི་ཡོད་རེད། དེ་རླུང་ནད་ལ་ཆོག་གི་ཡོད་རེད། ཟ་ཐུག་བོད་ལ་ཡིན་ན་ཟ་གི་ཐུག་པ་ཟ་ཡ་ཡོད་ར། ཟ་ཐུག་ཨ་ནི་ད་རྒྱ་གར་ལ་ང་ཚོ་དམིགས་བསལ་ཟ་ཡ་མེད་རེད། ད་དེ་སྐོར་ལ་ཞེ་དྲག་ཤེས་ཀྱི་མེད་བ། ཡང་བླ་མ་གི་སྐྲག་པོ་གསུངས་ན་སོང་ད་གི་ད་དེ་འདྲ་འདྲ་པོ་ཅིག་ཡོད་ཀྱི་རེད། ཨ་ནི་ལགས་སོ། ཐུགས་རྗེ་ཆེ་ཚང་མས། ཨ་ནི་སབ་སི་ཀ་རའིབ་འདི་ངེས་པར་དུ་གནང་ཤོག་ཨ། ད་གསར་པ་གསར་པ་ཨ་ནི་གནས་ཚུལ་མང་པོ་ཅིག་རག་ཡོང་གི་རེད།